ནོར་བུ་བསམ་འཕེལ་ལ་ཐུགས་རྗེ་ཆེ། ད་ལྟ་རྒྱ་ནག་ལ་དམར་ཤོག་གི་དབང་སྒྱུར་བྱས་ནས་ལོ་60་འཁོར་བའི་ལོ་རྒྱུས་སོགས་ལ་བགྲོ་གླེང་བྱེད་རྒྱུ་དང་། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་ཀུན་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་ལས་ཐོག་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་མཉམ་ཞུགས་བྱེད་ཀྱི་ཡོད། ད་དེ་ནས་ད་སང་ཉིན་ཕྱི་ཟླ་10་པའི་ཚེས་1་གི་ཉིན་མོ་དེ་རྒྱ་ནག་ལ་དམར་ཤོག་གི་དབང་སྒྱུར་བྱས་ནས་ལོ་60་ཐམ་པ་འཁོར་བའི་དུས་ཆེན་དེ་རེད། ད་ལོའི་རྒྱལ་སྟོན་དུས་ཆེན་གྱི་འབོད་ཚིག་གཙོ་བོ་དེ་གུང་ཁྲན་ཏང་མེད་ན་ཀྲུང་གོ་གསར་བ་མེད་ཟེར་ཡ་དེ་རེད། དེ་ནས་དབང་ཕྱུག་ལགས་ད་ཅིག་རྒྱ་ནག་གི་གུང་ཁྲན་ཏང་གི་དབང་སྒྱུར་འོག་ཅིག་འགྱུར་བ་ཐེབས་པ་དང་ཡར་རྒྱས་ཕྱིན་པ་འདི་ཚོ་གུང་ཁྲན་ཏང་གཅིག་པོ་གི་ཅིག་ཡར་རྒྱས་དང་གྲུབ་འབྲས་བརྩི་དགོས་ཀྱི་རེད་པས། རྒྱ་ནག་གི་འགྱུར་བ་ཕྱིན་པ་དང་ཡར་རྒྱས་འགྲོ་གི་ཡོད་པའི་དུས་ཚོད་འདི་དང་འཛམ་གླིང་སྤྱི་ཡོངས་ལ་རྦད་དེ་འགྱུར་བ་ཆེན་པོ་ཅིག་ཐེབས་ཀྱི་ཡོད་པ་དང་ཡར་རྒྱས་འགྲོ་གི་དུས་ཚོད་གཉིས་མཉམ་དུ་འཁེལ་བ་ཅིག་རེད། ད་དེ་ཚོ་གཅིག་གི་ག་ཚོད་ལོ་རྒྱུས་དེ་མ་ཕྱི་བལྟས་བལྟས་དུས་ཙམ་པ་གལ་སྲིད་འདི་མེད་ན་དེ་འདྲས་ཅིག་ཡོང་གི་རེད་ཟེར་ཏེ་ག་དུས་ཡིན་ནའི་བཤད་ཁག་པོ་རེད་བ། ད་ཡིན་ནའི་ལས་སྤྱིར་བཏང་ཆ་ནས་བཤད་པ་ཡིན་ན། རྒྱ་ནག་དམར་པོའི་ད་ག་འདྲ་ཅིག་1949་འི་ལོ་ལ་ཡར་ལངས་བྱས་ཡིན་ན་རྒྱལ་ཁབ་གསར་པའི་བཙུགས་ཡག་གི་དུས་ཚོད་དེ་ཡིན་ན་འཛམ་བུ་གླིང་འགྱུར་ལྡོག་ཆེན་པོ་ཞེ་པོ་ཕྱིན་པའི་ད་དུས་ཚོད་ཅིག་དང་མཉམ་མཚུངས་འཁེལ་བསྡད་ཡོད་རེད། ག་རེ་ཟེར་ན་འཛམ་གླིང་དམག་ཆེན་དང་པོ་དང་དམག་ཆེན་གཉིས་པ་མཇུག་སྒྲིལ་བ་དང་། འཛམ་བུ་གླིང་ཁྱོན་ཡོངས་ད་བཟོ་ལས་ཅན་དུ་འགྱུར་ཡག་དང་དེང་དུས་ཅན་དུ་འགྱུར་ཡག་ལྷག་པར་དུ་ཡིན་ན་ད་ལྟའི་ད་ང་ཚོས་ཤེས་ཡག་གི་རྒྱལ་ཁབ་དང་ཨ་ནི་ཅིག་ས་ཆགས་ཡག་ཁོ་གསལ་པོ་ཆགས་ཡག་དེ་མཉམ་འབྲེལ་རྒྱལ་ཚོགས་བཙུགས་ཡག་དང་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་བཅའ་ཁྲིམས་དེ་ཚོ་མར་གསལ་བསྒྲགས་བྱས་སོགས་པའི་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཨ་ནི་འགྱུར་ལྡོག་འགྲོ་ཡག་དང་ད་གང་ལྟར་དུས་ཚོད་མཉམ་འགྲོ་འཁེལ་ཙམ་པ། སྤྱིར་བཏང་ཆ་ནས་བཤད་པ་ཡིན་ན་ད་རྒྱལ་ཁབ་རྒྱ་ནག་གཅིག་པོ་མ་བལྟས་བྱས་གཡས་གཡོན་རྒྱལ་ཁབ་དང་འཛམ་བུ་གླིང་ཁྱོན་ཡོངས་བལྟས་པ་ཡིན་ན་གང་ལྟར་དམར་ཤོག་བྱུང་ཡོད་ནའི་རེད། དམར་ཤོག་བྱུང་མེད་ནའི་རེད། རྒྱལ་ཁབ་ཚང་མ་ལོག་ལ་ཡ་ད་རྒྱ་ནག་གཞུང་གི་སྐད་བཤད་ཡ་བྱས་ན་གནམ་ས་བླ་འོག་གི་གང་ལྟར་འགྱུར་ལྡོག་ཚང་མ་ལོག་འགྱུར་ཡོད་རེད། བྱས་ཙང་ཀ་ད་རྒྱ་ནག་ལ་ཚོད་དཔག་ར་བྱེད་ཡིན་ན་ད་གང་ལྟར་རྒྱ་ནག་དམར་ཤོག་ལངས་ཡོད་ནའི་མེད་ནའི་གོ་མིན་ཏང་བསྡད་ཡོད་ནའི་རེད། ཡང་གཞུང་སྲིད་གཞུང་གཞན་པ་ཞིག་བཙུགས་ཡོད་ནའི་གང་ལྟར་59་གང་ལྟར་49་རྗེས་ལ་ཡིན་ན་རྒྱ་ནག་ལ་འགྱུར་ལྡོག་ཆེན་པོ་ཅིག་ད་དེ་སྔ་ཡིན་ན་རྒྱ་ནག་ལ་ཡ་གཅིག་གི་ནང་ཁུལ་གྱི་དམག་འཁྲུག་དང་བཙན་རྒྱལ་རིང་ལུགས་ཀྱི་ཨོ་ཡོན་བཤད་ཡག་གི་དུས་ཚོད་དེ་ཡིན་ན་ཡོད་ཡག་དེ་གང་ལྟར་ད་རྒྱལ་ཁབ་གང་ལྟར་དེ་སུས་ཟིན་ཡོད་ནའི་ཁྱད་པར་ཡོད་ཀྱི་མ་རེད། ཕལ་ཆེར་འགྱུར་ལྡོག་ཆེན་པོ་འགྲོ་ཡག་ཅིག་གི་དུས་ཚོད་ཅིག་སླེབས་ཡོད་ཀྱི་བསམ་གྱི་འདུག། དེ་ཡང་ཅིག་ལོ་30་གཞུག་མ་གི་1979་ནས་ད་ལྟ་བར་དུ་ཅིག་ལོ་30་གི་གྲུབ་འབྲས་དེ་ཚོ་ཅིག་རྒྱ་ནག་གཅིག་པུ་གུང་ཁྲན་ཏང་གི་གྲུབ་འབྲས་བརྩིས་ན་འགྲིག་གི་མ་རེད་བ། ཅིག་གོ་ལ་གཅིག་གྱུར་འདྲ་དེ་འདྲ་བྱས་ཏེ་དཔལ་འབྱོར་ལམ་ལུགས་ཅིག་ལྟར་བ་འདི་ནས་རྒྱ་ནག་གི་གོ་སྐབས་དམ་འཛིན་བྱེད་ཐུབ་པ་རེད་ཟེར་ཉམས་ཞིབ་པ་མང་པོ་ཅིག་གིས་དེ་དངོས་གནས་བདེན་པ་གི་ཆ་ག་ཚོད་ཟིན་ཡོད་ན། ད་དེའི་བདེན་པ་ཞེ་དྲག་གང་ལྟར་གལ་ཆེན་པོ་ཞེ་དྲག་ཡོད་རྒྱུ་བསམ་གྱི་འདུག། མ་ཚང་རྒྱ་ནག་དངོས་གནས་དེ་དུས་ཚོད་དེ་ཞེ་པོ་ཅིག་དཔལ་འབྱོར་དེ་ད་རྒྱལ་སྤྱི་ཅན་ལ་བསྒྱུར་བྱས་ཡིན་ན་རྒྱལ་ཁབ་སོ་སོ་སོའི་ཕར་ད་གང་དགོས་ཁྲལ་དེ་ཚོ་མར་བཅག་ཡག་དང་ཨ་ནི་ད་དེ་རིང་ཁ་སང་འཕྲིན་གཏོང་ལག་རྩལ་དང་འགྲུལ་སྐྱེལ་ལག་རྩལ་དེ་ཚོ་ཞེ་པོ་ཅིག་ཡར་འགྲོ་ཙམ་པ་ཡིན་ན་ཅ་ལག་ག་པར་བཟོས་ཡོད་ནའི་ཁྱད་པར་ཡོད་མ་རེད། དེ་དབོར་བདེ་པོ་དང་ཕར་ཚུར་སྐྱེལ་བདེ་པོ་ཡོད་དུས་ཙམ་པ་ཡིན་ན་ད་ཅིག་གླ་ཆུང་ས་དང་ལས་ཀ་འཇོན་ས་དེ་ཚོ་སྐྱེལ་ཡག་དེ་ཡིན་ན་འཛམ་བུ་གླིང་ཁོར་ཁྱོན་ཡོངས་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲས་ཅིག་བཏང་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་ཡིན་ན་ཏེང་ཞའོ་ཕིང་གིས་ད་རྒྱ་ནག་དེ་ཕྱི་ལ་ཡ་སྒོ་ཕྱེ། རྒྱ་ནག་ནང་ལོགས་ཀྱི་ད་ལས་ཀའི་ནུས་པ་ཞེ་པོ་ཅིག་དང་མི་གླ་ཆུང་ཆུང་ཡོད་པའི་ཆ་རྐྱེན་དེ་ཚོ་ཡིན་ན་བེད་སྤྱོད་བཏང་ཡག་ལ་ཡ་དངོས་གནས་ཀྱི་རྒྱ་ནག་དམར་པོའི་གཞུང་འདི་ད་ལྟ་བར་དུ་ད་ལོ་30་ནང་བལྟས་པ་ཡིན་ན་དངོས་གནས་ཁོ་ཚོའི་ངོས་ནས་བཤད་པ་ཡིན་ན་ག་ཚོད་རེད། ད་ལས་ཀ་ཚགས་ཚུད་པོ་སོགས་རེད། གྲུབ་འབྲས་ཆེན་པོ་ཞེ་པོ་ཅིག་ཐོན་པ་ཅིག་ལ་ཡ་ད་ངོས་ལེན་མ་བྱེད་རང་བྱེད་བསམ་གྱི་འདུག། ཡིན་ནའི་ལས་ད་ལྟ་ཡིན་ན་ད་རྒྱ་ནག་དཔལ་འབྱོར་དེ་འཛམ་བུ་གླིང་ནང་ལོགས་ནས་བལྟས་པ་ཡིན་ན་ཡག་ཤོས་ཀྱི་ད་ཡག་ཤོས་སོགས་རེད། ཁྱོན་བསྡོམས་ཀྱི་དཔལ་འབྱོར་དེ་ཡིན་ནི་ད་མགྱོགས་འགྲོ་ཡག་དེ་མྱུར་ཚད་མཐོ་ཤོས་གྲས་སླེབས་བསྡད་ཡོད་རེད། དེ་ཡིན་ན་ངས་བྱས་ན་ད་ཡང་གུང་ཁྲན་ཏང་གཅིག་པོ་ལབ་ནའི་འགྲིག་ཡག་ཡོད་མ་རེད་བསམ་འདུག། ད་ཐག་རིང་པོ་དཔེ་མ་ཆགས་བྱས་ཅིག་ཁ་ཤས་ཀྱིས་དཔལ་འབྱོར་ཡར་རྒྱས་ས་དེ་རིག་གཞུང་དང་འབྲེལ་བ་ཡོད་མེད་སྐད་བཤད་སྐོར་ད་ཡོད་ནའི་མེད་ནའི་གང་ལྟར་རིག་གཞུང་དང་འབྲེལ་བ་ཡོད་པ་ཆ་བཞག་པ་ཡིན་ནའི་ལས་ད་རྒྱ་ནག་གི་རིག་གཞུང་དང་གཅིག་པ་ཡིན་པའི་དཔེར་ན་ཆ་བཞག་ན་ཧོང་ཀོང་ཡིན་ནའི་རེད། ཐའེ་ཝན་ཡིན་ནའི་རེད། དེ་ཚོའི་གནས་སྟངས་དེ་ཡིན་ན་རྒྱ་ནག་རང་ལས་ཞེ་དྲག་གི་ཨ་ནི་ཡག་གི་ཡོད་རེད། མི་མང་ཆུ་ཚད་དང་དེ་འདྲ་སོང་ཙང་ད་རྒྱ་ནག་གི་ཅིག་གཞུང་གི་ལས་ཀའི་བྱས་རྗེས་ཞེ་དྲག་ཡོད་རེད། དེ་ལས་ཡིན་ནའི་ལས་དེ་གའི་ཚང་མ་ལོག་ཡིན་ན་གཞུང་གིས་བྱས་པ་ལབ་ནའི་ད་འགྲིག་ཡག་མེད་པ་ཆགས་བསྡད་ཡོད་བསམ་འདུག། ལགས་སོ། དེ་ནས་སྐལ་བཟང་རྒྱལ་མཚན་ལགས། ད་ད་ལྟ་ཚེ་བརྟན་དབང་ཕྱུག་ལགས་གོང་དུ་གསུངས་པ་ནང་བཞིན་ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཁོངས་ན་ཡོད་པའི་རྒྱལ་ཁབ་མང་པོ་ཅིག་1945་ལོ་འཛམ་གླིང་དམག་ཆེན་གཉིས་པ་མཇུག་སྒྲིལ་བའི་རྗེས་སུ་ཡང་ན་དམར་ཤོག་འགྱུར་བའང་ཡང་ན་མང་གཙོ་འགྱུར་བ་རྐྱང་རྐྱང་རེད་ཟེར་གསུངས་སོང་། ད་ཡིན་ན་ཅིག་རྒྱ་ནག་ག་ཆ་བཞག་པ་ཡིན་ན་1911་ལོ་སུང་ཀྲུང་ཧྲན་གྱི་三民主义ཟེར་མང་གཙོའི་ལམ་སྲོལ་གྱི་གསར་གཏོད་བྱས་པ་རེད་དེ། 1949་ལོ་རྒྱ་ནག་གི་མང་གཙོའི་ལམ་སྲོལ་དེ་ད་ཁུངས་མ་འཁྱོལ་བ་རེད། ཁྱེད་རང་གིས་བལྟས་པ་ཡིན་ན་ཅིག་རྒྱ་ནག་གི་སྤྱི་ཚོགས་ཀྱི་ནང་ང་ཅིག་དམར་ཤོག་གི་རྩ་བ་དེ་ག་འདྲ་བྱས་ནས་ཚུགས་ཐུབ་པ་རེད་བསམ་གྱི་འདུག། དམར་ཤོག་གི་རྩ་བ་དེ་ག་འདྲ་སོང་ཡིན་པ། ལགས་ལགས། ད། དམར་ཤོག་གི་རྩ་བ་དེ་ག་འདྲ་སེ་ཚུགས་ཡོད་པར་བསམ་གི་སོང་ཡིན་པ། ལགས། ཨོ་ད་ད་རང་ཡིན། ལའོ། ད་དེ་འདྲ་རེད། རྒྱ་ནག་ད་ལྟ་དམར་ཤོག་ཚོགས་པ་དེ། ད་ཁྱོད་ད་ལྟ་གོང་དུ་སོང་བ་ནང་བཞིན་རྒྱ་ནག་ཁོ་རང་ཕྱི་ལོ་1911་ལོ་གི་ཙམ་ལ་དེ་ནས་སུན་ཀྲུང་ཧྲན་གྱི་三民主义དེའི་སྐོར་ལ་ཨ་ནི་རྒྱ་ནག་གི་རྒྱལ་རབས་ཀྱི་བཀས་བཀོད་རྒྱུད་འཛིན་གྱི་ལམ་ལུགས་གཅིག་དེ་མཇུག་བསྒྲིལ་ཏེ། ཨ་ནི་དེ་གི་རིམ་པ་དོན་ལ་རྒྱ་ནག་ནང་ཁུལ་དུ་དམག་འཁྲུག་མང་པོ་ཅིག་ཡོང་། དེ་གི་རྐྱེན་གྱིས་ནི་རྒྱ་ནག་དམར་ཤོག་ཚོགས་པ་དེ་འདྲ་ཅིག་ཡོང་བ་རེད། ཡིན་ན་སྐབས་དེའི་སྐབས་སུ་རྒྱ་ནག་དམར་ཤོག་ཚོགས་པ་དེ་བཙུགས་པའི་སྐབས་སུ་ཁོ་རང་ཚོ་གི་བཙུགས་ཡག་གི་དམིགས་ཡུལ་གཙོ་བོ་དེ་ནི་རྒྱ་ནག་དེ་ཡང་དམངས་གཙོ་གི་ལམ་ལུགས་ཅིག་ལ་འགྲོ་ཡག་དང་། ལྷག་པར་དུ་རྒྱ་མ་འོངས་པ་ལ་ནི་རྒྱ་ནག་གི་རྒྱལ་ཁབ་དེའི་ནང་དུ་མི་རིགས་ཡོངས་རྫོགས་ལ་ཅིག་མི་རིགས་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པ་དང་། ཨ་ནི་བོད་དང་ཤིན་ཅང་ཡིན་པ་མ་ཚད་ཀྱི་རྒྱ་ནག་ནང་ཁུལ་གྱི་མངའ་སྡེ་ཅིག་ཡིན་པ་ཡིན་ན་ཡང་ཁོ་རང་བཙན་དང་མི་ཅིག་ག་རེ་ཟེར། རྒྱལ་ཁབ་དང་མཉམ་དུ་ཁ་འབྱེད་ཡག་གི་ཐོབ་ཐང་ཡོད་པ་དེ་འདྲ་གི་རྨང་གཞི་འདྲ་པོ་ཅིག་མི་མང་གི་ཅིག་གསལ་བསྒྲགས་ཀྱི་ཐོག་ལ་ནི་རྒྱ་ནག་དམར་ཤོག་ཚོགས་པ་དེ་བཙུགས་པ་རེད། ཡིན་ཡང་ཨ་ནི་ང་ཚོ་ད་ལྟ་གསལ་པོ་མཐོང་ཐུབ་པ་ལ་རྒྱ་ནག་དམར་ཤོག་ཚོགས་པ་དེ་ཡིས་རྒྱ་ནག་རྒྱལ་ཁབ་དེ་ཡི་ཨ་ནི་དབང་ཆ་ཡོངས་རྫོགས་ཁོ་རང་གི་འཛིན་ཚར་བའི་རྗེས་ལ་ནི་ཁོ་རང་སྔོན་མ་གི་ཁས་ལེན་དང་ཨ་ནི་སྔོན་མ་དང་པོ་གི་ཅིག་དམིགས་ཡུལ་ཚང་མ་ལ་རྒྱབ་འགལ་དུ་གྱུར་ཏེ་ནི་རྒྱ་ནག་རྒྱལ་ཡོངས་དུ་ད་ལྟ་བར་དུ་ནི་རྒྱ་ནག་དམར་ཤོག་ཚོགས་པ་གཅིག་གིས་ནི་དབང་ཆ་སྲིད་དབང་སྒེར་སྡེམ་བྱེད་པའི་ལམ་ལུགས་ཅིག་ད་ལྟ་བར་དུ་མུ་མཐུད་འཛིན་པ་རེད། དེ་ཡིན་དུས། ཁོ་རྒྱ་ནག་དམར་ཤོག་གི་དང་པོ་གི་ཅིག་ཁས་ལེན་ཡོད་པ་དེ་ལ་རྒྱབ་འགལ་འགྲོ་བ་ཅིག་དེ་བཙུགས་བཞག་པའི་གི་ད་ལྟ་དེ་ཆགས་བསྡད་ཡོད་རེད། ལགས། དེ་ནས་ད་ཉམས་ཞིབ་པ་མང་པོ་ཅིག་གི་དབང་ཕྱུག་ལ་འདི་ཟེར་གི་འདུག་རྒྱ་ནག་གི་དམར་ཤོག་གི་རྒྱ་ནག་དབང་སྒྱུར་བྱས་ནས་སོང་རེད་ཅིག་ལོ་60་ཐམ་པའི་རིང་དུ་དཔལ་འབྱོར་ཡར་རྒྱས། འཛུགས་སྐྲུན་ཡར་རྒྱས། འཕྲོད་བསྟེན་ཡར་རྒྱས། སློབ་གསོ་ཡར་རྒྱས་བཏང་ཡོད་རེད། དེའི་གྲུབ་འབྲས་དེ་དང་ལོ་60་ཐམ་པའི་རིང་རྒྱ་ནག་གུང་ཁྲན་ཏང་གིས་རྒྱ་ནག་མི་མང་གི་བསམ་བློའི་རང་དབང་བཀག་པ་དང་མང་གཙོ་དར་སྤེལ་མ་བཏང་བ་དེ་གཉིས་ཁེ་གྱོང་ར་ཅིག་བསྡུར་བ་ཡིན་ན་གནམ་ས་གི་ཁྱད་པར་ཤོར་ཚར་རེད། གལ་སྲིད་རྒྱ་ནག་གཞུང་གིས་རྦད་དེ་ལོ་60་ཐམ་པའི་རིང་དུ་མི་མང་རྦད་དེ་བསམ་བློའི་རང་དབང་དང་མང་གཙོ་གི་རང་དབང་ཅིག་སྤྲད་ཡོད་པ་ཡིན་ན། རྒྱ་མི་རིགས་ཀྱི་རྣམ་དཔྱོད་ཀྱི་རྩལ་དང་འཇོན་ཐང་ལ་བརྟེན་ནས་ད་ལྟ་ལ་འདི་ལས་ལྡབ་མང་པོའི་གྲུབ་འབྲས་ཐོན་ཡོད་པ་རེད་ཟེར། ཁྱེད་རང་དེ་ན་དེ་ལྟ་ཚུལ་ག་རེ་ཡིན། ད་དེ་ངས་ད་གིན་ཞུ་ཡ་དེ་ནང་ལོགས་གཅིག་ལན་འགྱོད་ག་རེ་འདུག་ཟེར་ན། ད་གང་ལྟར་1900་དམག་ཆེན་གཉིས་པའི་རྗེས་ལ་ཡ་ཡིན་ན་འཛམ་བུ་གླིང་ལ་ཡ་འགྱུར་ལྡོག་ཆེན་པོ་གཅིག་ཡིན་ན་ད་དམངས་གཙོ་ཅན་འགྱུར་ཡ་གི་དུས་ཚོད་དེ་ལ་སླེབས་བསྡད་ཡོད་རེད། ད་དེ་རྒྱ་ནག་དམར་པོ་ཆགས་པའི་རྐྱེན་གྱིས་ད་ད་ལྟ་བར་དུ་རྒྱ་ནག་ད་ཁྱེད་རང་གསུངས་ནང་བཞིན་བྱས་དཔལ་འབྱོར་གྱི་ཅིག་ཡར་རྒྱས་དང་དེ་ཞེ་པོ་ཕྱིན་ཡོད་པ་ཡིན་ན་ལས་གང་ལྟར་ད་ལྟའི་རྒྱ་ནག་གི་གཞུང་འདི་ཡིན་ན་ད་དུང་ཅིག་གི་ད་བརྟན་པོ་མེད་པ། ཧོབ་ཏེ་ཁ་བལྟས་ན་ད་ཞེ་པོ་ཅིག་ད་སྟོབས་འབྱོར་དང་དེ་རྒྱས་པོ་ཡོད་རེད། ད་ཡིན་ནའི་ལས་ད་རིང་དཔེར་ན་ཆ་བཞག་ན་ད་ཅིག་ཟླ་བ་10་པའི་ཚེས་1་ཉིན་ཁ་གི་རྒྱལ་སྟོན་གྱི་དུས་ཆེན་ཉིན་ཁ་དེ་ཕྱོགས་གཅིག་ནས་ཕ་གིར་ཡ་ཅིག་རྟེན་འབྲེལ་དང་ཞེ་པོ་ཅིག་ད་མཚོན་ཆ་དང་དེ་ཚོ་འགྲེམས་སྤེལ་བྱས་ཞེ་པོ་ཅིག་ཡོད་རེད། ཡང་ཕྱོགས་གཞན་པ་གཅིག་ནས་རྒྱ་ནག་གཞུང་གིས་ཞེ་པོ་ཅིག་དམ་དྲག་བྱེད་ཡ་ཁོ་རང་ནས་ད་དུང་ཅིག་གི་བརྟན་པོ་མེད་པའི་གང་ལྟར་ཅིག་གི་རྣམ་པ་དེ་ཡིན་ན་ད་ཕྱིའི་མིས་བཤད་ཡག་མ་རེད། རྒྱ་ནག་གཞུང་ཁོ་རང་ཚོ་རང་གིས་ཡིན་ན་ད་གཙོ་བོ་བཤད་ཡ་དེ་དེ་རིང་ཁ་སང་ནས་ཞི་བདེ་བརྟན་ལྷིང་ཟེར་དེ་ཞེ་པོ་བཤད་ཀྱི་འདུག་ཨ། ད་དེ་ཚོ་བཤད་དགོས་ཡ་གཙོ་བོ་དེ་ཡིན་ན། རྒྱ་ནག་རྒྱལ་ཁབ་ད་ལོ་60་ཕྱིན་པའི་རྗེས་ལ་ཡིན་ན། ལྷག་པར་དུ་དེ་རིང་ཁ་སང་ཡིན་ན་ལོ་60འི་ནང་ལོགས་ལ་ཏོག་ཙམ་བལྟས་པ་ཡིན་ན། ཕྱི་མིག་རེ་བལྟས་པ་ཡིན་ན། ད་ལྟའི་དུས་ཚོད་ཡིན་ན་ད་རྒྱ་ནག་གཞུང་གི་རྒྱ་ནག་དམར་པོའི་གཞུང་ངོས་ནས་བཤད་པ་ཡིན་ན་ད་དུས་ཚོད་ཡག་ཤོས་ཅིག་རེད། དངོས་གནས་ཁོ་རང་ཚོ་ལོ་རྒྱུས་ལོ་60འི་ལོ་རྒྱུས་ནང་ལ་ཟེར་བ་རེད་ད། རེད། འདི་འདྲ་སོང་ཙང་ད་ད་ལྟའི་དུས་འདི་ལས་ད་དུང་ཅིག་གི་ས་ཆ་གཅིག་ལ་འགྲོ་དགོས་ཀྱི་ཡོད་པ་ནང་བཞིན་ལ་ཡ་འདི་ལ་མ་སླེབས་པ་བྱས་ད་ལྟ་ཕྱིན་བསྡད་པའི་སྣང་བ་ཅིག་མ་གཏོགས་ཡིན་ན། ཁོ་ཕ་གིར་སླེབས་བྱས་ད་འདི་ནས་ང་ཚོ་བྱས་ད་ལྷོད་ལྷོད་བྱས་བསྡད་ཡ་ཅིག་ཨ་མི་རི་ཀའི་སུ་ཨིན་དིག་སུ་དེར་ཅིག་ཡོད་རེད་པ། སྣང་བ་ཅིག་འདི་འདྲས་ཅིག་མ་ཆགས་དགོས་དུས་ཙམ་པ་ད་འདི་འགྲོ་ས་དེ་ག་རེད། གང་ལྟར་དམར་པོའི་ལམ་ལུགས་དེ་ཡིན་ན་1990་རང་ད་བར་ལ་ཡ་ད་དམར་པོའི་རྒྱལ་ཁབ་མང་ཆེ་ཅིག་འགྱུར་ལྡོག་ཕྱིན་ཚར་བ་རེད། ད་ད་ལྟ་འགྱུར་ལྡོག་མ་ཕྱིན་བྱས་བསྡད་ཐུབ་མཁན་ཅིག་ཚོགས་རེད། འདི་རྒྱ་ནག་གཞུང་བསྡད་ཡོད་རེད་ལས་ད་རྒྱ་ནག་གཞུང་ལས་འགྱུར་ལྡོག་ཞེ་པོ་ཕྱིན་ཚར་བ་ད་ཡིན་ནའི་ལས། ད་ག་འདྲ་བལྟས་པ་ཡིན་ན་ལས་དབང་ཆ་ཟིན་བྱས་བསྡད་པའི་བཟོ་འདྲ་མི་ཤེས། གང་ལྟར་དངོས་གནས་དེ་མུ་མཐུད་བསྡད་ཐུབ་ཀྱི་མེད་དེ་དོགས་པ་སྐྱེ་དགོས་ཡ་ཅིག་ཡིན་དུས་ཙམ་པ་གང་ལྟར་དམངས་གཙོ་འགྱུར་མ་ཐུབ་དེ། རྒྱ་ནག་གི་གོམ་པ་དེ་ཡིན་ན་ད་དེ་རིང་ཁ་སང་ཡིན་ན་ལོ་30འི་ནང་ལོགས་ལ་ཡ་དཔལ་འབྱོར་གོམ་པ་དེ་སྤོ་ཐུབ་ཡིན་ནའི་ཆབ་སྲིད་ཀྱི་བསྒྱུར་བཅོས་ཀྱི་གོམ་པ་དེ་སྤོ་མ་ཐུབ་དགོས་དུས་ཙམ་པ་ད་གང་ལྟར་ག་དུས་ཡིན་ན་ལས་རྒྱ་ནག་དེ་ཟང་ཟིང་གི་གནས་ཚུལ་ནང་གྱར་ཡ་དང་། ད་ག་ནང་བཞིན་རྒྱ་ནག་རྒྱལ་ཁབ་དེ་མུ་མཐུད་བྱས་འདུག་སེ་གནས་ཐུབ་མ་ཐུབ་དང་དེ་ཚོའི་དྲི་བ་དེ་ཚོ་ཡིན་ན་ད་ལྟ་ང་ཚོ་སྤྱིར་བཏང་བོད་པས་བཤད་བཅུག་གི་མ་རེད། ཁོ་རང་ཚོ་རང་གིས་རྟག་པར་བཤད་བསྡད་ཆགས་བསྡད་ཡོད་རེད། ལགས་སོ། དེ་ནས་སྐལ་བཟང་རྒྱལ་མཚན་ལགས། ད་ཅིག་འཛམ་གླིང་རྒྱ་ནག་གཅིག་པོ་མ་རེད། རྒྱལ་ཁབ་མང་པོ་ཅིག་གི་ནང་ང་ཅིག་དྲག་པོའི་གསར་བརྗེ་ལངས་པ་དང་། དེ་ནས་ཅིག་ཆབ་སྲིད་ལས་འགུལ་རབ་དང་རིམ་པ་ཅིག་ལངས་གི་ཡོད་པ་དེ་ཚོ་གི་མཐར་ཐུག་གི་དམིགས་ཡུལ་དེ་སྤྱི་ཚོགས་ལ་འགྱུར་བ་གཏོང་རྒྱུ་དང་། དེ་ནས་རྒྱལ་ཁབ་ཡར་རྒྱས་གཏོང་བའི་དོན་དུ་ཡིན་གྱི་རེད་བསམ་གི་འདུག་ད་ག་ནང་བཞིན་གྱི་1949་ནས་ད་ལྟ་བར་དུ་ཐོག་མ་མཆོང་སྐྱོད་ཆེན་མོ་དང་། དེ་ནས་རིག་གནས་གསར་བརྗེ། ད་ལོ་རབས་80་པའི་ནང་གནམ་བདེ་སྒོ་མོ་ཆེའི་ཐང་གི་དམངས་གཙོའི་ལས་འགུལ་ལ་དྲག་གནོན་བཟོ། ད་ཆབ་སྲིད་ལས་འགུལ་རབ་དང་རིམ་པ་ཅིག་བྱུང་ཡོད་རེད། ད་ཁྱེད་རང་གིས་བལྟས་ན་རྒྱ་ནག་གི་ཆབ་སྲིད་ལས་འགུལ་རབ་དང་རིམ་པ་འདི་གིས་སྤྱི་ཚོགས་ལ་འགྱུར་བ་གཏོང་རྒྱུ་དང་། དེ་ནས་རྒྱལ་ཁབ་ཡར་རྒྱས་གཏོང་རྒྱུ་འདི་ཕན་ཐོགས་བྱུང་ཡོད་རེད་བསམ་གི་འདུག་སྐྱོན་བྱུང་ཡོད་རེད་བསམ་གི་འདུག